ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ང་ཚོའི་སློབ་གྲྭའི་ནང་ལོགས་ལ་བོད་ཡིག་ཡིག་གཟུགས་སྦྱང་མཁན་དང་བོད་ཡིག་རྨང་གཞིའི་ཤེས་བྱ་སྦྱང་མཁན་ལ་སོགས་པའི་ད་སློབ་ཕྲུག་ཟེར་ནས་མི་འདུག་མང་པོ་ཞེ་དྲག་ཡོད་རེད། ང་རང་གིས་སློབ་ཚན་གཙོ་ཁྲིད་བྱས་པའི་རྨང་གཞིའི་ཐོག་ལ་ཡིན་པ་ཡིན་ན། ཨ་ནི་ཕུལ་བྱུང་གི་ཡིག་གཟུགས་དགེ་རྒན་མང་པོ་གདན་ཞུ་ཞུས་བྱས་ཡིན་མིན་ན་ཨ་ནི་སློབ་ཕྲུག་ཚོར་ད་ལྟ་ཕན་ཆད་ལ་དབང་འདྲ་བྱས་བོད་ཡིག་ཡིག་གཟུགས་དང་བོད་ཡིག་གི་རྨང་གཞིའི་ཤེས་བྱ་མང་པོ་ཞིག་སློབ་ཁྲིད་བྱས་གྲུབ་པ་རེད། ལྷན་རྒྱས་ཁམས་བཟང་། ངའི་མིང་ལ་འཕྲིན་ལས་ཆོས་གྲགས་ཞུ་གི་ཡོད། ང་རང་ཕ་ཡུལ་ཡིན་པ་ཡིན་ན་ལྷོ་ཁ་གྲོང་ཁྱེར་གྲ་ནང་རྫོང་ནས་ཡིན། ད་ལྟའི་ཆ་ལ་ཡིན་པ་ཡིན་ན་བོད་རང་སྐྱོང་ལྗོངས་ཡིག་གཟུགས་མཁས་པའི་མཐུན་ཚོགས་ཀྱི་ཚོགས་མི་དང་ལྷ་ས་གྲོང་ཁྱེར་ཡིག་གཟུགས་མཁས་པའི་མཐུན་ཚོགས་ཀྱི་ལས་འཛིན་མི་སྣ། 2015ལོ་ལ་ཡིན་པ་ཡིན་ན་བོད་རང་སྐྱོང་ལྗོངས་བོད་སྐད་བརྙན་འཕྲིན་ལས་ཁུངས་ཀྱི་གྲོས་མོལ་ལེ་ཚན་ནང་ལ་ཡིན་པ་ཡིན་ན་སྒྲུང་ལོ་གཅིག་ལྷག་བཤད་པ་རེད། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན། ལྷ་ས་གངས་སེང་སློབ་གསོའི་འགན་འཁུར་དང་འཁུར་བཞིན་པ་ཡིན། ཞུ་བའི་གི་ལ། དེ་ལོ་རེ་དང་མིང་ཚིག་དེ་རེད། མིང་ཚིག་དེ་རེད། ལགས་ལགས། ད་དེའི་སྨྱུག་ནོར་བཀྲ་གི་ལ། ལོ་རེ་ག་ཚོད། ཁ་ཁྲབ་ཅིག་བྲིས་ཤག་ལོ་རེ་གཉིས་པའི་སྨྱུག་ཁྱེར་བྲིས་རེད། རྗེས་ཁ་ཡིན་ན་སྨྱུ་གུ་དེ་ཡིན་གཅིག་མིན་གཅིག་ཕར་བྲིས་ན། ཡིག་གཟུགས་ཡག་པོ་བྲིས་འདུག་བ། ཡིག་གཟུགས་ཡག་པོ་བྲིས། ཡིག་གཟུགས་ཡག་པོ་ཞིག་བྲིས་འདུག་བྲིས་ཚར་ཡོད། ཁྱེད་རང་ཚོ་ཆོབ་དེ། དེ་མེ་ཡག་པོ་འདུག་གས། ཁྱེར་འདུག་བ་ཁྱེད་རང་། ཅིག་སྤྲོ་བརྗོད་གནང་ཨ། དེ་ཅིག་པང་པ་བྲིས་ཡ་འདུག་ཅིག་བྲིས་གནང་ཁྱེད་རང་། དེ་བཀྲ་ཤིས་ལགས་དེ་ཁུ་སིམ་གནང་འདུག་བ། ཉིན་མོ་ད་སུ་ཕར་བྲིས་གནང་ད་ཁྱེད་རང་། ཆབ་ཆུང་སྙིང་རྗེ་ཤོས། ཆབ་ཆུང་སྙིང་རྗེ་ཤོས། ཁྱེད་ཀྱིས་ང་དང་མཉམ་དུ་འགྲོ། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བདུན་བརྒྱད། གཅེན་གཅུང་མཆོག་གཅེན་གཅུང་མཆོག་ཆ་ཆུང་མཆོག་ད་ང་རང་ལ་ཡིག་གཟུགས་བཅངས་པའི་དགའ་ཞེན་ཟེར་ནས་མི་འདུག་འདི་ག་འདྲས་རེད་པས་ཟེར་ན། ང་རང་ཆུང་དུས་ནས་དམངས་གཙོའི་སློབ་གྲྭ་འགྲིམ་པའི་སྐབས་དུས་ནས་ཡིག་གཟུགས་འབྲི་ཡ་ཐད་ལ་དགའ་ཞེན་ཡོད་ཟེར། ལྷག་པར་དུ་ཡིན་ན་སྦྱང་ཤིང་སྟེང་དུ་ཡིག་གཟུགས་འབྲི་རྒྱུ་ལ་དགའ་པོ་ཞེ་དྲག་ཡོད་ཟེར། ཨ་ནི་སྦྱང་ཤིང་སྒང་ལ་ཡིན་པ་ཡིན་ན་ངས་ལོ་བཞི་ལྔ་ཅིག་ཡིག་གཟུགས་སློབ་སྦྱོང་བྱས་པ་རེད་ཟེར། ཨ་ནི་དེ་དུས་ཡིན་པ་ཡིན་ན་སློབ་གྲྭའི་ནང་གི་རྒན་ལགས་ཁོང་ཚོས་ཀྱང་ད་རང་གི་ཡིག་གཟུགས་ཡག་པོ་འབྲི་གི་འདུག་བྱས་བྱས་བསྟོད་བསྔགས་དང་སྐུལ་ལྕག་མང་པོ་གནང་ཙང་། ཨ་ནི་ང་རང་ཡིན་ན་ལས་ཡིག་གཟུགས་འབྲི་རྒྱུའི་ཐད་ལ་དེ་བས་དགའ་ཞེན་ཆེ་རུ་ཕྱིན་སོང་ཟེར། ཨ་ནི་སློབ་ཆུང་ནས་སློབ་འབྲིང་། སློབ་འབྲིང་ནས་མཐོ་འབྲིང་། མཐོ་འབྲིང་ནས་སློབ་ཆེན། རེད་བ། ང་རང་ངོས་ནས་ཡིག་གཟུགས་དེ་ནི་ཆེས་དགའ་ཤོས་བྱེད་ས་དེ་སོང་ཙང་། ཨ་ནི་དུས་ཚོད་ཁོམ་པ་བྱུང་བ་ཡིན་ན། ལམ་སེང་ཡིག་གཟུགས་སྐོར་གྱི་ཤེས་བྱ་མང་པོ་སློབ་སྦྱོང་བྱེད་ཀྱི་ཡོད་ཟེར། ཕྱིས་སུ་ཡིན་ནའི་ལས་ང་རང་སློབ་གྲྭ་ཆེན་མོ་ཐོན་བྱས་ཅིག་གི་ལས་ཀ་སླེབས་པ་ཡིན་ནའི་ལས་ཡིག་གཟུགས་འབྲི་རྒྱུའི་ཐད་ལ་ཅིག་གི་འཐུས་ཤོར་མ་བཏང་པ་བྱས་བྱས་མུ་མཐུད་བོད་ཀྱི་ཡིག་མཁན་ཆེན་མོ་རྒན་གསང་བདག་རྡོ་རྗེ་ལགས་ནས་གཙོས་པའི་ཡིག་མཁན་མང་པོའི་སྐུ་མདུན་ལ་བཅར་བྱས་ཡིན་མིན་ན་ཡིག་གཟུགས་ཀྱི་ཅིག་གི་གཞུང་ལུགས་དང་ཅིག་གི་འབྲི་རྩལ་ཐད་ལ་སློབ་སྦྱོང་དང་བཀའ་སློབ་མང་པོ་ཞུས་བྱས་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཅིག་གི་རྒྱ་ཆེའི་ཁྱིམ་བདག་རྣམ་པས་དང་སྤྱི་ཚོགས་སྟེང་གི་ང་རང་ཚོ་མི་སྣ་མང་པོས་ཅིག་གི་གདེང་འཇོག་དང་ཡིད་ཆེས་ཀྱང་ཐོབ་བྱུང་། ཁ་ཅིག་ད་ལོ་སྒྲ་དྲུག་ཁ་ཅིག་ད་ལོ་སྒྲ་དྲུག་ཡིན། ད་ལོ་སྒྲ་དྲུག་རེད་ཅེས་ཅིག་ད་ལོ་སྒྲ་དེ་ཡིན་མིན་འགྲོ་སོང་ཙང་། ད་ལོ་སྒྲ་དེ་ལོ་འདུག་ཨ། ང་ཚོ་ད་ལོ་སྒྲ་དྲུག་རེད་འདུག་ད་ལོ་སྒྲ་ རེད་རེད། ཨོ་ཅི་ན་ཡང་ད་ལོ་སྒྲ་དྲུག་རེད། ཡིག་གཟུགས་སློབ་གྲྭ་དེ་འཛུགས་དགོས་པའི་དམིགས་ཡུལ་ཟེར་ནས་མི་འདུག་ཀུན་སློང་ཟེར་ནས་མི་འདུག་དེ་བསམ་བློའི་ཀུན་སློང་ཟེར་ནས་མི་འདུག་དེ་ག་འདྲས་རེད་པས་ཟེར་ན། སྔོན་མ་ཡིན་པ་ཡིན་ན་ང་རང་ལྷ་སའི་ཅིག་གི་གཞུང་བཙུགས་སློབ་གྲྭ་ཅིག་གི་དགེ་རྒན་བྱས་བྱས་བསྡད་ཀྱི་ཡོད་རེད། ལས་བགོས་རག་ནས། དེ་ནས་ང་རང་ཚོ་ད་ང་གཞུང་བཙུགས་སློབ་གྲྭ་ནང་བསྡད་དུས་ཙམ་པ་སློབ་ཚན་ཁྲིད་ཡག་གི་ཁ་གཏད་གཙོ་བོ་དེ་ལོ་རིམ་ལྔ་པ་དང་ལོ་རིམ་དྲུག་པ་དང་དེ་འདྲ་རེད། འདི་སློབ་ཁྲིད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན། ང་རང་ཚོ་དེ་དུས་ཙམ་པ་ཤོག་ཐོག་དང་དེ་འདྲའི་སྒང་ཡིག་འབྲི་ཡག་གསུང་དུས་ཙམ་པ་སྤུ་གུས་བེད་སྤྱོད་བྱེད་ཡག་གི་འབྲི་སྨྱུག་གཙོ་བོ་དེ་ཞ་སྨྱུག་རེད། འོ་འདྲ་གསུང་དུས་ཙམ་པ་སྤུ་གུའི་ཡིག་གཟུགས་ཟེར་ནས་མི་འདུག་ང་རང་ཚོ་ཅིག་དག་ཆ་དང་དེ་འདྲས་སྐྱོ་པོ་ཞེ་དྲག་བྱས་བྱས་རྨང་གཞི་ཧ་ཅང་སྐྱོ་པོ་ཞེ་དྲག་འདུག་ད་མི་ཞིག་བྱུང་ན་ཆུང་ནས་དང་རྟ་ཞིག་བྱུང་ན་རྟེའུ་ནས་ཟེར་བའི་དཔེ་ནང་བཞིན། ཆེད་མངགས་བོད་ཡིག་རྨང་གཞིའི་ཤེས་བྱ་སྦྱང་སའི་སློབ་གྲྭ་ཆུང་ཆུང་ཞིག་བཙུགས་ཐུབ་ན་བསམ་བྱས། ཨ་ནི་ག་འདྲས་བྱས་པ་རེད་ཟེར་ན། ངས་དང་ཐོག་མ་ཅིག་གི་ཞིང་ཁུལ་དུ་ཕར་ཕྱིན་བྱས་ང་རང་ཚོ་སྔོན་མའི་སྲོལ་རྒྱུན་གྱི་ཡིག་གཟུགས་འབྲི་སྟངས་ཀྱི་སྦྱང་ཤིང་དེ་འདྲས་ཅིག་ཐོབ་ཤེས་བཏང་ག་ཕྱིན་པ་རེད། སྦྱང་ཤིང་ལྔ་ཅིག་ཐོབ་ཤེས་བཏང་བྱས་ཡིན་པས་ན་ངས་དང་པོ་ཕ་གིའི་སྣང་གསལ་སྡེ་ཁུལ་ཆུང་ཆུང་ཅིག་ནང་ལ་དེ་སློབ་གྲྭ་ཆུང་ཆུང་ཅིག་རྙེད་པ་རེད། སྦྱང་ཤིང་སྦྱང་སའི་སློབ་གྲྭ་ཆུང་ཆུང་ཅིག་རྙེད་པ་རེད། དེ་ནས་ཅིག་གི་སློབ་གྲྭ་དེ་རྗེས་ལ་ཡ་རྒྱ་སྐྱེད་ལེགས་སུ་བཏང་བྱས། སྲིད་སྲུང་ཐང་སྡེ་ཁུལ་དེ་སྤོས་བྱས། དེ་ནས་ད་ལྟའི་ཁ་བཏགས་སྡེ་ཁུལ་ནང་ལོགས་ཀྱི་གངས་སེང་སློབ་གསོ་དེ་ད་ལྟའི་སློབ་གྲྭ་དེ་གཉེར་ཐུབ་པ་རེད། རྩེ་སློབ་གསོའི་གཞན་དང་མི་འདྲ་བ་དེ་ག་འདྲས་རེད་པས་ཟེར་ན། གཙོ་བོ་སྲོལ་རྒྱུན་གྱི་སྦྱང་གཞིའི་ཡིག་གཟུགས་དེ་མར་སློབ་ཕྲུག་ཚོ་ལ་ཅིག་གི་སློབ་ཁྲིད་ཞུས་བྱས་འགྲོ་གི་ཡོད་རེད། ཨ་ནི་ང་རང་ཚོ་སློབ་ཕྲུག་ཚོའི་བཀའ་མོལ་གསུང་སྟངས་ཅིག་གི་ཞེ་ས་དང་ཅིག་གི་དེ་འདྲས་ཅིག་སློབ་ཁྲིད་བྱས་པས་མ་ཚད་ལེགས་བཤད་དང་གཏམ་དཔེ། དེ་ནས་ང་རང་ཚོ་བྱིས་སྒྲུང་བྱིས་གླུ་ལ་སོགས་པ་ཟུང་འབྲེལ་བྱས་བྱས་སློབ་ཕྲུག་ལ་ཡར་སློབ་སྦྱོང་ལ་སྤྲོ་བ་འཕེལ་ཡག་ཆེད་དུ་དེང་དུས་ཀྱི་ང་རང་ཚོ་སློབ་གསོ་དེ་འདྲས་ཅིག་ཟུང་འབྲེལ་བྱས་བྱས་ཡིན་པ་ཡིན་ན། ང་རང་ཚོ་སློབ་ཕྲུག་ཆུང་ཆུང་ཚོ་ལ་སློབ་གསོ་འདྲས་བྱས་བྱས་ཅིག་རྒྱབ་འགྲོ་གི་ཡོད། ལྷ་ས་གངས་རྩེ་སློབ་གསོ་དེ་ཡིན་པ་ཡིན་ན་གོང་རིམ་ནས་ཆོག་མཆན་ཐོབ་པའི་ཚད་ལྡན་གྱི་སློབ་གྲྭ་ཞིག་རེད། ད་སློབ་གྲྭའི་རྒྱ་ཁྱོན་ངོས་ནས་བརྗོད་པ་ཡིན་ན་ལས་སྨི་གྲུ་བཞི་མ་600་ལྷག་ཟིན་གྱི་ཡོད་རེད། ད་སློབ་མའི་ཁྱོན་བསྡོམས་པའི་མི་གྲངས་ཡིན་ན་200་ལྷག་ཟིན་གྱི་ཡོད་པ། ད་སློབ་གྲྭའི་ནང་དགེ་རྒན་ཆ་བཞག་པ་ཡིན་ན་དགེ་རྒན་13་ལྷག་ཡོད་པ་ལ་དགེ་རྒན་བརྒྱད་ཙམ་ལ་ང་རང་ཚོ་དངོས་གཞིའི་སློབ་མ་ཡིན་པ་དང་དགེ་རྒན་གཅིག་ཙམ་ང་རང་ཚོ་ཞིབ་འཇུག་སློབ་མ་ཡིན་པ། དགེ་རྒན་གཅིག་ལྟ་བུར་ཆ་བཞག་པ་ཡིན་ན་ང་རང་ཚོ་གཅིག་གི་ཤར་ཕྱོགས་སློབ་གྲྭའི་ང་རང་ཚོ་ལོ་30་ལྷག་ཙམ་དགེ་རྒན་བྱེད་མྱོང་ཡོད་པ། རྒན་ཡོལ་ཞུས་བཞག་པའི་དགེ་རྒན་འདྲ་ཞིག་རེད། སློབ་ཁྲིད་ཉམས་མྱོང་ཟེར་ནས་མི་འདུག་ཅིག་གི་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། དེ་མིན་སློབ་གྲྭའི་སྒྲིག་ཆས་ངོས་ནས་ཆ་བཞག་པ་ཡིན་ན་ཅིག་གི་དེང་རབས་ཅན་རྐྱང་རྐྱང་ཡིན་པ། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་སྨྱན་སྦྱོར་སློབ་ཁང་ཆེ་བ་གཉིས་དང་ཅིག་གི་ཆུང་བ་གསུམ་ལྷག་ཡོད་པ། དགེ་རྒན་གྱི་གཞུང་ལས་ཁང་གཉིས་ཙམ་ཡོད་པ་ལ་ལྟ་སྐུལ་ཁང་ཅིག་གི་ཡོད་པ། དེ་ནས་ཏང་འཛུགས་ལས་དོན་ཁང་གཅིག་ཡོད་པ། ད་ལྟ་ཕན་ཆད་ཡིན་མིན་ན་ང་རང་ཚོ་གོང་རིམ་འབྲེལ་ཡོད་ཀྱི་ཚན་པ་ཁག་གི་དབུ་ཁྲིད་ཡིན་པ་ཡིན་ནའི་འདྲ། སློབ་མའི་ཁྱིམ་བདག་ཡིན་ནའི་འདྲ། ད་ཚང་མ་ལོག་གིས་ང་རང་ཚོ་ཚད་མཐོའི་གདེང་འཇོག་དང་ཡིད་ཆེས་ཆེན་པོ་ཐོབ་བྱུང་། གཅིག་གིས་ཁོ་རང་ཚོའི་གདེང་འཇོག་དང་ཡིད་ཆེས་དེ་ང་རའི་སྒུལ་ཤུགས་ཅིག་ལ་བརྩིས་བྱས་ཡིན་མིན་ན་ང་རང་གི་འབད་པ་ཆེ་བསྐྱེད་ཀྱིས་ཡིན་མིན་ན་ཕྱིན་ཆད་ཡིན་མིན་ན་ང་རང་ཚོ་སློབ་གྲྭ་འདི་རྒྱ་སྐྱེད་བཏང་ཡག་སློབ་ཁྲིད་སྤུས་ཚད་གོང་མཐོར་བཏང་ཡག་གི་སེམས་ཤུགས་ཡིན་ནའི་མི་འདུག་ག་ལ་གང་འཚམ་ཞིག་ཡོད། དུས་རྒྱུན་ང་རང་ཚོ་སློབ་ཁྲིད་བྱེད་པའི་བརྒྱུད་རིམ་ནའི་འདྲ། སློབ་གྲྭ་སློབ་གསོ་རྒྱབ་སྟངས་ཡིན་ནའི་འདྲ། ཁ་སྣོན་གནང་དགོས་འདྲ་འདུག་གས། ཁྱེད་རང་ཚོ་བསམ་བློ་གསར་པ་འདྲ་ལྟ་བ་གསར་པ་འདྲ་འདུག་གས། ཁྱེད་རང་འདུག་གས། དེ་སྐད་འཕྲིན་སྤྱི་གླིང་ནང་གི་ལ་སྒུག་ཡ་འབྱོར་བ། ང་ཚོས་ལག་རྩལ་ཚོ་ཕལ་ཆེར་སྒྲ་ཉན་ཡ་ཡོད་རེད་བ། ཨ་ནི་ཕྲུ་གུ་ཅིག་ཚིག་གི་བཅོས་མཚམས་ཡིན་ན་རེད། ཚིག་གྲོགས་ཡིན་ན་རེད། བརྗོད་པ་ཡིན་ན་རེད། སྦྱོར་བ་རྒྱབ་ཡ་ཡིན། སྦྱོར་བ་རྒྱབ་ཡ་ཡིན། ལོ་རིམ་དང་པོ་ནས་ལོ་རིམ་གསུམ་ཟིན་པའི་སྐྱོན་འདི་ཙམ་གྱི་མི་འདུག་དེ་ནས་བུ་བཅོལ་ཁང་བུ་སློབ་གྲྭ་འདི་ང་ཚོ་ནང་འདི་བསུ་དུས་ཡིན་ནའི་འདྲ། ཡང་ཕར་སྐྱེལ་དུས་ཡིན་ནའི་འདྲ། སྤུ་གུ་དང་བཀའ་མོལ་གསུངས་ན་འདི་ཕར་ལྟ་བའི་དང་པོ་ནས་འཛུམ་མདངས། རྣམ་འགྱུར། རྣམ་འགྱུར། བུ་སློབ་གྲྭ་རྣམ་འགྱུར་ཞིག་རེད་རེད་རེད། གསར་པ་སླེབས་དུས་ཙམ་པ་ཅིག་ཡང་ཞེ་ས་དེ་ཤུགས་ཆེ་དྲགས་རྒྱུ་མི་འདུག་ཡང་ཞེ་ས་སྐྱོན་བརྗོད་ཞུས་ན་སློབ་གྲྭ་དང་སྐད་བརྡ་མ་འཕྲོད་པའི་ས་ཆ་མང་པོ་ཞིག་ཡོང་འདུག་ཨང་ཀི་ལ་ཡང་ཕལ་སྐད་ཐོག་ནས་ང་རང་ཚོ་མིང་ཚིག་ཚིག་རྩུབ་པོ་ཞེ་དྲག་གསུངས་མ་གནང་བྱས་ཅིག་ཡང་ཧ་གོ་བདེ་པོ་ཞིག་རེད་བ། སྤུ་གུའི་སྐད་ཆ་ཟིན་ད་ཞུས་ན་དེ་གསུང་ཡ་དེ་གལ་ཆེན་པོ་ཞིག་རེད། རེད་རེད། ཁྱེད་རང་ད་ག་རང་འདྲ་ཞིག་རེད་ཤག་ཁྱེད་རང་ད་ནི་ཁྱེད་རང་དགོངས་འཆར་དེ་ཡག་པོ་ཞེ་དྲག་འདུག་ཨང་། དང་ཐོག་མར་ང་རང་སློབ་གྲྭ་འདི་གཉེར་དུས་ཙམ་པ་དཀའ་ངལ་ཡིན་ནའི་ལས་རབ་དང་རིམ་པ་མང་པོ་ཞིག་འཕྲད་བྱུང་། རྒྱུ་མཚན་ག་རེ་རེད་ཟེར་ན། སློབ་ཁྲིད་དགེ་རྒན་ང་རང་གཅིག་པོ་བྱས། སློབ་ཁང་ཡང་རྒྱ་ཆེན་པོ་ཞེ་དྲག་མེད་པ་བྱས། ཨ་ནི་སློབ་ཁྲིད་ཀྱི་སྒྲིག་ཆས་ཡང་ཆ་ཚང་པོ་ཞེ་དྲག་མེད་པ་བྱས། ང་རང་ཚོ་མ་དངུལ་ཐད་ལ་དཀའ་ངལ་མང་པོ་ཞིག་འཕྲད་བྱས་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གོ་རིམ་གྱི་ཚད་དང་མཐུན་པའི་སློབ་གྲྭ་བཙུགས་ཆོག་པའི་ལག་ཁྱེར་དེ་རག་ཁག་པོ་ཞེ་དྲག་བྱུང་བྱས་ཡིན་པ་ཡིན་ན། དཀའ་ངལ་མང་པོ་ཞིག་འཕྲད་པ་རེད། ད་དཀའ་ངལ་མང་པོ་ཞིག་འཕྲད་པ་དེ་ལས་འདིར་ཡིད་ཐང་ཆད་བྱས་མ་བསྡད་པ། མུ་མཐུད་འབད་བརྩོན་བྱས་བྱས་ཡིན་པ་ཡིན་ན། ད་ལྟ་ཕན་ཆད་ཀྱི་གངས་རྩེ་སློབ་གསོ་དེ་གཉེར་ཐུབ་པ་རེད་ཟེར། ད་གངས་རྩེ་སློབ་གསོ་དེ་ཡིན་པ་ཡིན་ན་བཙུགས་བྱས་ལོ་10་ལྷག་འགྲོ་གི་ཡོད་རེད་ཟེར། དེ་ནས་སློབ་མ་མང་པོ་ཞིག་ད་སློབ་ཐོན་བྱུང་བྱས་ཡིན་པ་ཡིན་ན། སློབ་ཆུང་ཁག་ལ་བོད་ཡིག་རྨང་གཞི་ཡག་པོ་ཡོད་པ་ལ། ཨ་ནི་ང་རང་ཚོ་ལྗོངས་རིམ་པའི་ཡིག་གཟུགས་ཀྱི་བྱ་དགའ་མང་པོ་ཐོབ་མྱོང་ཡོད་རེད་ལ། དེ་བཞིན་པའི་ང་རང་ཚོ་སློབ་གྲྭའི་ནང་གི་ཡིག་གཟུགས་འགྲན་བསྡུར་ནང་ལ་བྱ་དགའ་མང་པོ་ཐོབ་མྱོང་ཡོད་རེད། འོ་འདྲ་གསུང་དུས་ཙམ་པ་ད་ང་རང་གིས་སྔོན་མ་ནས་དཀའ་ལས་ཞེ་དྲག་བརྒྱབ་པ་རེད་ལ། སློབ་གྲྭ་འདི་ཆེད་དུ་ད་དཀའ་ལས་བརྒྱབ་པ་དེ་ལས་འབྲས་བུ་ཐོན་སོང་ཨ་བསམ་བྱས་སྤོབས་པ་ཞེ་དྲག་སྐྱེ་གི་འདུག། ཤེལ་གྲོང་གྲོང་ཚོའི་ཚོགས་པ་དེ་2011ཟླ་བ་5པའི་ནང་ལ་རྒྱལ་ཁབ་རིམ་པའི་ནང་ཚུད་སོང་། 2012འདི་ནང་ལ་ཨ་ནི་ད་ང་མི་སྒེར་གྱི་ཡང་རྒྱལ་ཁབ་རིམ་པའི་འདི་དེ་ད་གང་ཚེ་དེ་ལག་འཁྱེར་ད་མ་གང་ཚེ་གསོལ་རས་གནང་ཞིང་། རྒྱལ་ཁབ་ནས་ད་ལག་འཁྱེར་དེ་གསོལ་རས་གནང་དུས་ཙམ་པ་ད་སོ་སོ་མི་ཞིབ་ཅིག་བ་སོང་། སོ་སོ་བསམ་བློའི་ནང་ལ་ངོས་འཛིན་འོང་ད་ཐུབ། དེའི་གོང་ལ་ད་འདི་ད་ནི་ལྟེ་བའི་སློབ་གྲྭ་ང་ཚོ་བའི་ཐེམ་ཤང་ལྟེ་བའི་སློབ་གྲྭ་སྤུ་གུ་10ཙམ་ཅིག་ད་འོག་ཏུ་ཤེལ་གྲོང་གྲོང་ཚོའི་སློབ་སྦྱོང་དང་མ་སོང་ན་འོག་ཏུ་རྒྱལ་སྤྱིའི་ཁོར་ཡུག་ལས་ཀ་དང་ཆགས་སོང་། ཆགས་ཀྱང་ང་ཚོ་ཤེས་ཡོན་ཡིན་པའི་སློབ་གྲྭ་གི་ད་གང་ཅི་འགྲན་བསྡུར་གྱི་དེ་ནང་ལ་ཐེམ་ཤང་གི་ཨང་དང་པོ་ཐོབ་སོང་།